བྱེ་མ་བྱེ་མ་པི་ཏྲ། བྱེ་མ་བྱེ་མ། Repeat, repeat, repeat. ཐུགས་རྗེ་ཆེ་ཞུ་ཡས་དང་ཆབས་ཅིག་ཨ་ནི་ཐོག་མ་དེ་ལ་ད་རིང་གི་སྐུ་མགྲོན་གཙོ་བོ་ངོས་ནས་ཨ་ནི་སྡིངས་ཆའི་སྒང་ལ་མཆོད་མེ་ཞལ་དཀར་ཞེས་བྲིས་རྒྱུ་ཡིན། དེའི་ནང་ནས་རྒྱལ་བ་སྐུ་ཕྲེང་14པ་དེ་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ལ་ཧ་ལས་པའི་གི་བཀའ་དྲིན་ཆེན་པོ། གང་ཡིན་ཟེར་ན་ཁོང་ 59་ལོ་ནས་བཟུང་ནས་བཙན་བྱོལ་ལ་ཕེབས་མ་ཐག་ཉིན་གཅིག་མ་ཕྱིན་པར་ལོ་65་རིང་ག་ལ་ཆོལ་ཁ་གསུམ་ཆ་རྡོག་སྒྲིལ་ཡ་ལ་ཁོང་གིས་སྐུ་ལས་ཚད་མེད་བསྐྱོན་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། རེད་བ། ཆོས་ལུགས་རིས་མེད་ག་ཚོད་ཡོད་པ་ཡིན་ནའི་ཚང་མ་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་སླེབས་ཐུབ་ཡ་དེ་ལས་སླ་པོ་མ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཅིག་ཕྱི་བལྟས་ལོག་ཅིག་གཟིགས་པ་ཡིན་ན་རེད་བ། སོང་ཙང་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་མི་ཚང་མ་ང་བོད་པ། གངས་ཅན་པ། མི་རིགས་ལ་སྤོབས་པ་སླེབས་ཡ། ཚགས་ཚུད་ལྡན་པའི་སྤོབས་པ་ལྡན་པའི་གི་མི་རིགས་ཅིག་བཟོ་ཡ་ལ། མི་ཚེ་ཧྲིལ་པོ་སྐུ་ལས་བརྒྱབ་བསྡད་དུས། ང་ཚོ་ད་རིང་ཁ་སང་ཆབ་སྲིད་ཀྱི་གནས་སྟངས་ཅིག་དང་གནས་ལུགས་ཅིག་དང་འགྲོ་སྟངས་འགྲོ་ལུགས་དང་གང་ཟག་ཅིག་ལ་དགའ་མ་དགའ་ལ་བལྟས་པའི་རྐྱེན་གྱིས། ཁོང་གིས་ལོ་60 70་རིང་ག་སྐུ་ལས་བརྒྱབ་པ་དེ་ང་ཚོ་དོར་ཉན་གྱི་མ་རེད་ལབ་ནས། སོང་ཙང་ད་རིང་ང་ཚོ་ད་ལྟ་ཚོགས་གཙོ་ངག་དབང་ལགས་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་ང་ཚོ་ལོ་རྒྱུས་ཐོག་ནས་རེད་བ། ང་ཚོ་བོད་མི་ས་ཁུལ་མ་འདྲ་མ་འདྲ་རེད་དེ། ཡིན་ནའི་མཐའ་མ་དེ་ང་ཚོ་བོད་པ་རེད། ད་ལྟ་ད་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཡི་རང་དང་བསྔགས་བརྗོད་དང་གུས་བརྩི་དང་། དེ་ཚང་མ་ཞུ་ཡ་དེ་རང་ལུས་མེར་སྲེག་བཏང་མཁན་གྱིས་གཙོས་པའི་ད་གང་ཅི་བོད་རྒྱལ་ཁབ་དོན་དག་ལ་ཡ་སྐད་འབོད་དང་རྔམ་སྟོན་དང་གང་ཅིའི་ཐོག་ནས་ཨེ་ནི་བློས་གཏོང་བྱས་ནས་རྒྱ་ནག་གཞུང་ངོ་རྒོལ་གྱི་ལས་འགུལ་སྤེལ་གནང་མཁན་དེ་གྱད་དེ་རེད་བ། དེ་གྱད་དེ་གི་ཞལ་ཆེམས་འབོད་སྒྲ་གཙོ་བོ་གཉིས་དེ་ནང་ནས་གཅིག་བོད་ལ་རང་དབང་དགོས་ཟེར་བ་དེ། དེ་རང་དབང་དེ་སྔོན་མའི་བཀའ་ཤག་སྐབས་ལ་ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས། དེ་བྱེད་ཆོག་མ་རེད་ཟེར་ངས་ཞུ་གི་མེད། དེ་གནང་ཆོག་གི་རེད། ཕན་གྱི་ཡོད་ན། ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས་དེ་དུས་འབྲེལ་མོལ་ཅིག་འགྲོ་བཞིན་པ་ཡིན་ཙང་། ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་ཙང་། ཨེ་ནི་རང་བཙན་བཤད་ན་རྦད་དེ་འགྲིག་གི་མེད་པ་ཅིག་དང་། རང་དབང་བཤད་ན་ལམ་དབུ་མ་དང་མཐུན་གྱི་ཡོད་པ་ཅིག་འགྲེལ་བཤད་སྐྱོན་པ་རེད་བ། དེ་རང་དབང་ཟེར་ཚིག་དེ་དེང་སང་གུ་ཡངས་ཐོབ་ནས་རང་དབང་དེ་བེད་སྤྱོད་བཏང་། རང་དབང་ལབ་ན་འགྲིག་གི་ཡོད་པ་བཟོ། ཨོ་རང་བཙན་བཤད་ན་དེ་འགྲིག་གི་མེད། དེ་ག་བ་ཡོད་རེད། དངོས་བྱས་ན་དེ་ང་རང་ཚོས་འགྲེལ་བཤད་བཟོས་བཞག་པ་རེད་མ་གཏོགས་གཅིག་ལ་རང་དབང་དང་རང་བཙན། ང་ཚོ་སྔས་མ་59་ནས་79་བར་དུ་ལོ་20་རིང་ལ་གཞུང་མང་གཉིས་ཀ་གི་དམིགས་ཡུལ་དང་ལྟ་བ་དང་ལངས་ཕྱོགས་རང་བཙན་གཙང་མ་ཡིན་པའི་སྐབས་ལ་རང་དབང་རང་བཙན་རང་དབང་རང་བཙན་རང་དབང་དང་རང་བཙན་ཟེར་དམ་དྲག་རྒྱག་གི་མེད་པ། རང་དབང་རང་བཙན་རང་ལབ་ཀྱི་ཡོད་མ་གཏོགས་གཅིག་ལ། དེ་གཉིས་དོན་གཅིག་མིང་གི་རྣམ་གྲངས་རང་། མིང་གི་རྣམ་གྲངས་ལ་བརྩིས་མ། མིང་གཅིག་རང་བརྩིས། རང་དབང་རང་བཙན་རང་དབང་རང་བཙན་ཟེར་གཞས་དེ་ཚོ་ནང་ལ་ཡོད་པ། རང་དབང་རང་བཙན་ཟེར་མཉམ་པོ་བྲིས་ཀྱི་རེད་མ་གཏོགས་གཅིག་ལ་རང་དབང་ཟེར་ནས་ཁ་ཁ་ཅིག་ཡིན་པ་གཅིག་རང་བཙན་ཟེར་ནས་ཁ་ཁ་ཅིག་ཡིན་པ། ཨིན་ཇི་ཕྲན་བུ་ཤེས་ཀྱི་ཡོད་དེ། ཨིན་ཇི་ནང་ཕི་རི་ཌམ་དང་ཨིན་ཌི་པེན་ཌེན་སི་གཉིས་ལ་ཁྱད་པར་ག་ཡོད་རེད། Freedom, Independence, Liberty, Emancipation ལབ་ཡིན་ན། དོན་དག་གཅིག་པར་གོ་གི་རེད་མ་གཏོགས། ད་ཚིག་གྲུབ་ཀྱི་ནང་ལ་བེད་སྤྱོད་བཏང་པའི་སྐབས་ལ་ཁོ་འཇུག་མ་འཇུག་གི་གནད་འགག་ཅིག་ཡོད་རེད་མ་གཏོགས་ཅིག་དེ་ཡིན་ཙང་ངས་ང་རའི་བསམ་པར་བྱས་ན། བོད་ལ་རང་ལུས་མེར་སྲེག་བཏང་གནང་མཁན་ཚོས། བློས་གཏོང་ཆེན་པོ་གནང་མཁན་ཚོས་བོད་ལ་རང་དབང་དགོས། བོད་མི་ལ་རང་དབང་དགོས། བོད་ལ་རང་དབང་དགོས་ཟེར་བའི་སྐབས་ལ། རང་དབང་རང་བཙན་གཉིས་དེ་གཅིག་པ་རེད་བསམ་གྱི་ཡོད་ངས། དེ་འདྲ་ཡིན། དེ་འདྲ་ཡིན་ཙང་། ཨེ་ནི་ལམ་དབུ་མའི་སྲིད་བྱུས་དེ་ལ་ཨེ་ནི་དེ་དངོས་གནས་ཀྱི་བོད་སྐད་བློས་གཏོང་གནང་མཁན་གྱི་རྣམ་པ་ཚོའི་གི་མངོན་འདོད་དེ་ལ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད་ན། དེ་ང་ནང་འགལ་ཆགས་ཀྱི་རེད་གསུངས་འདུག་ཡི་རང་བསྔགས་བརྗོད་ཡོད་ཟེར་ལབ་ཡང་ང་ཚོས་ལམ་དབུ་མ་རང་སྲིད་བྱུས་ཡིན་ལབ་ནས་རྒྱ་མི་མཉམ་པོ་བསྡད་ཡ་དང་རྒྱ་མི་འོག་ལ་བསྡད་ཡ་དང་དེའི་དགོངས་པ་བཞེས་མིན་དེ་འགྲིག་གི་ཡོད་མ་རེད་བསམ་གྱི་ཡོད། ཨེ་ནི་འབྲེལ་མོལ་དེ་རེད། གསུམ་པ་དེ་འབྲེལ་མོལ་གནང་ཡ་དེ། འབྲེལ་མོལ་དེ་གནང་བ་ལ་དགག་བྱ་ག་ནས་ཡོད། འབྲེལ་མོལ་གནང་དགོས་རེད་ངེས་པར་དུ། དེ་ནས་འབྲེལ་མོལ་ཡོང་གི་རེད་པས། ངས་རེ་བ་རྩ་བ་ཉིད་ནས་མེད། འབྲེལ་མོལ་ཡོང་གི་མ་རེད་བསམ་འདུག་འབྲེལ་མོལ་ཡོང་པ་ཡིན་ནའི་འདས་པའི་དུས་ལ་འབྲེལ་མོལ་ཐེངས་མ་མང་པོ་བྱུང་བ་རེད་བ། བྱུང་བས་ང་ཚོ་དོན་དག་གང་ཡང་སོན་མ་སོང་ང་། རྒྱ་མིས་ལག་པ་ཕྱིས་ཡ། དུས་ཚོད་སྐྱེལ་ཡ། ང་ཚོ་ནམ་རྒྱུན་ལབ་པའི་སྐུ་མདུན་གྱི་སྐུ་ཚེ་ལ་ཡ་སྲིད་འཛིན་བྱེད་ཡ། ང་ཚོའི་དུས་ཚོད་འཕྲོ་བརླག་བཏང་ཡ། རྒྱལ་སྤྱི་མགོ་སྐོར་གཡོག་ཡ། དེ་གི་ཆེད་དུ་ཁོ་ཚོས་བེད་སྤྱོད་བཏང་བ་རེད་མ་གཏོགས་ཅིག་ལ། ང་ཚོ་ལ་ཡ་ཕན་པའི་གི་དོན་དག་གཅིག་ཡང་སྒྲུབ་ཡག་གི་ཁོ་ཚོར་ཆོད་སེམས་ཡོད་མ་རེད་ལ། ཕུགས་སེམས་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་འབྲེལ་མོལ་གི་ཡོང་མ་རེད་བསམ་གི་ཡོད། གནད་དོན་དེ་ག་འདྲ་བཤད་པ་རེད། དེ་འདྲ་གསུང་མཁན་དེ་འདྲ་འདུག་ཡང་ཧ་གོ་མཁན་དེ་འདྲས་ཀྱིས་འདི་ཁྱེད་རང་གི་ཐག་གཅོད་གཅིག་པོ་མ་རེད་པ། སྤྱི་འཐུས་ལྷན་ཚོགས་ཀྱི་རེད་པ། འདི་ག་རེ་བྱས་ནས་གནས་ཚུལ་འདི་འདྲ་ཞིག་བར་འདི་གསལ་བཤད་དགོས་ཀྱི་འདུག་གསུང་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙང་། ད་ཆེད་དུ་གཉེར་ནས་བཟོས་སྡོད་མཁན་དེ་ལ་ངས་གསལ་བཤད་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ནའི། དངོས་ཡོད་གནས་ཚུལ་མ་ཡིན་པ་འདི་ཡིན་པ་འདྲ་བོ་ཆགས་བསྡད་པ། དེ་ཡང་དངོས་ཡོད་གནས་ཚུལ་འདི་ག་རེ་ཟེར་རོ། མ་ཡིན་པ་བྱས་ནས་བྱུང་བསྡད་པ་འདི་གས་ལ་གསལ་བཤད་བྱེད་དགོས་གནད་འགག་རེད་བསམ་གྱི་འདུག་དེ་ཚོ་དང་པོ་དེ་ང་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། དེའི་སྐབས་ལ་གནས་སྟངས་ག་འདྲ་ཞིག་ཡོད་རེད། ང་ཚོ་ ཏོག་དབྱིབས་གཉན་རིམས་འདི་གི་བརྒྱུད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་བྱས་པའི་དུས་ཚོད། སྒོ་རྒྱ་བསྡམས་པའི་དུས་ཚོད་རེད་ཡོད་རེད། དེ་འདྲ་ཡིན་ཙང་། ད་འདིའི་སྐབས་ལ་ང་ཚོ་གྲོས་ཚོགས་ཚོགས་དུས་10་པ་འདི་སྤྱི་ཟླ་9་པའི་ཚེས་14་ནས་26་བར་དུ་ཚོགས་ཡས་ཀྱི་གསལ་བསྒྲགས་གྲུབ་པ་རེད། གྲུབ་པ་རེད་དེ། ཡིན་ནའི་གནས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་མེད་པ་ཡིན་ཙང་། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས་རྡ་རམ་ས་ལ་ལ་ཡོད་པའི་ད་DC་རེད། ADM་རེད། SP་རེད། འདི་གས་དེ་མཇལ་འཕྲད་ཞུས། གནས་སྟངས་སྙན་སྒྲོན་ཞུས། འདི་བྱེད་དུས་ཙམ་པ་གང་ཅི་ཁོ་རང་ཚོས་ཚོགས་ན་འགྲིག་མ་རེད་སུ་ཡིས་གསུང་གི་ཡོད་མ་རེད། ཡིན་ནའི་རྡ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར་རེད། ཨ་ནི་ཁྱེད་རང་ཚོའི་གི་གནས་ཚུལ་འདི་ཞེ་དྲག་གི་སེན་སི་ཊིབ་རེད། ཅིག་མི་ཌི་ཡ་འདི་ཚོས་གི་ལམ་སང་ཤུགས་ཆེན་པོ་ཅིག་ག་ས་ག་ལ་ཁྱབ་པའི་ཉེན་ཁ་ཡོད་རེད་དེ་གསུང་ཡོང་གི་ཡོད་རེད། དེ་ཙང་དོན་ངོ་མའི་ཐོག་ནས་ཚོགས་ཐུབ་ཡ་ད་རྩ་བ་ཉིད་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི་ད་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་ཚོགས་དུས་10་པ་འདི་ཕར་འགྱངས་གནང་བ་རེད། ཕར་འགྱངས་གནང་ནས་ཨ་ནི་ཚོགས་གཙོ་སྦྲེལ་པོས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། འདིའི་ཉི་མ་གཉིས་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕར་འགྱངས་གནང་བ་འདི་འགྲིག་གི་མི་འདུག་གསུང་ཡ་གི་བཀའ་མོལ་འདི་བྱུང་བ་རེད། འདི་བྱུང་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་མ་གཏོགས་པའི་ཡི་གེ་བཏང་རེས་བཙལ་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཚོགས་གཙོ་སྦྲེལ་པོ་ཁྲིམས་ཞིབ་པ་རྣམ་པའི་མདུན་ལ་བཅར་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཐུབ་ན་ཟེར་ཏེ་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་ཚོགས་གཙོ་གཉིས་ཀྱིས་དུས་ཚོད་ཞུས་པ་རེད། ད་དུས་ཚོད་ཞུས་ནས་དཀའ་ངལ་ཕྲན་བུ་ཞིག་འཕྲད་པ་རེད། མཐའ་མ་དེ་ཁྲིམས་ཞིབ་པ་ཆེ་མཇལ་གྱི་གོ་སྐབས་གནང་བ་རེད། ཨ་ནི་ང་ཚོས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆ་ཚང་ཞུས་པ་རེད། ཞུས་པ་རེད་དེ་གང་ཅི་འགྱུར་བ་མེད་པའི་གི་བཀའ་མོལ་དེ་བྱུང་བ་རེད། ཨ་ནི་འདིའི་རྗེས་ལ་ཡང་བསྐྱར་ང་ཚོས་གསལ་བཤད་གསལ་འདེབས་ཅིག་ཞུས་པ་རེད། གསལ་འདེབས་དེ་ལས་ཞལ་བཞེས་བྱུང་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ད་ག་རེ་ཡིན་ནའི་མིན་ནའི་གང་ཅི་ང་ཚོའི་ལངས་ཕྱོགས་དེ་གསལ་པོ་ཞིག་བསྡད་དགོས་ཀྱི་འདུག་ག་རེ་ཡིན་པ་ཡིན་ནའི་བརྟན་པོ་ཞིག་འགྲོ་དགོས་ཀྱི་འདུག་གསུངས་དུས་ཙམ་པ། སྤྱི་འཐུས་རྒྱུན་ལས་མི་11་ཡོད་རེད། མི་11་ནང་ནས་མི་ལྔ་ཡོད་པའི་གི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ཚོགས་ཆུང་འདིས་ཀྱི་ཁོ་རང་ཚོ་གོ་བསྡུར་གནང་ནས་ད་རིང་འདི་གནས་ཚུལ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་འདིའི་ནང་ལ་ཡོང་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་ཙང་མི་11་ཡོད་པའི་རྒྱུན་ལས་འདིའི་ནང་ནས་ཚོགས་ཆུང་འདིའི་ནང་ལ་མི་བདུན་ཆགས་པ་རེད། དེ་འདྲ་བྱས་ནས་ད་ང་ཚོ་ཚུར་ཕྱག་བྲིས་འཇོག་ཡོད་རེད། ཕར་ཕུལ་གྱི་ཡོད་རེད། བཞེས་ཀྱི་ཡོད་མ་རེད། ཀློག་གི་ཡོད་རེད། གང་བྱས་ག་རེ་བྱས་པ་ཡིན་ནའི་ཚོགས་ཐུབ་ཡ་མེད་པ་དེ་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ཆུང་འདི་ལ་ཚོགས་གཙོ་སྦྲེལ་པོས་ཀྱིས་གྲོས་འགོ་ཅིག་བཏོན་པ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ། དེ་ཙང་ང་ཚོས་ཀྱི་ཚོགས་འདུ་ཕར་འགྱངས་བྱས་པ་འདི་ད་ཕར་འགྱངས་འདི་ཕར་ཕྱིར་འཐེན་བྱས་ནས་ཚོགས་ཀྱི་ཡིན་གསལ་བསྒྲགས་བཏང་བཞག་ན། དེ་ནས་ཚོགས་ཐུབ་དང་མ་ཐུབ་དེ་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད། འདི་གྲོས་འགོ་བཏོན་པ་རེད། ཚོགས་ཆུང་ནང་ལ་མང་མོས་བྱུང་བ་རེད། དེ་ཡག་པོ་འདུག་ཟེར་ནས། དེ་ཚོགས་ཆུང་གི་ཨ་ནི་རྒྱུན་ལས་ནང་ལ་འཁྱེར་བ་རེད། རྒྱུན་ལས་ནང་ལ་མང་མོས་བྱུང་ཡོད་མ་རེད། ད་ངས་མར་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན་ཟེར་ལབ་ཡིན་པ། ད་བསྡད་དགོས་རེད་གསུངས་པ་རེད། འདུག་ཟེར་ནས་ད་གནས་ཚུལ་འདི་འདུག་འདུག་ཟེར་ནས་ཆེན་པོ་ཆགས་པ་རེད། ཆེན་པོ་ཆགས་ཡིན་དུས་ཙམ་པ། ཨ་ནི། ད་དོན་དག་ངོ་མ་ངས་ག་རེ་ཞུ་དགོས་རེད་ཟེར་ན། འདི་མི་གཅིག་གིས་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་མ་རེད་ད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པའི་དམངས་གཙོ་ཞིག་རེད་ད། རྒྱ་ནག་ལྟ་བུའི་གི་དམངས་གཙོ་གཅིག་སྡུད་འདི་མ་རེད་ད། མི་གཅིག་གིས་དབང་འཛིན་གྱིས་ཐག་གཅོད་བྱེད་ཡག་དེ། མི་གཅིག་གིས་དབང་འཛིན་གྱིས་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་ཡོད་ན་ང་ཚོའི་དམངས་གཙོ་འདི་དམངས་གཙོ་མ་རེད། དམངས་གཙོ་གཅིག་སྡུད་ཟེར་རྒྱ་ནག་དེ་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་རྒྱུ་དེ་དམངས་གཙོ་གཅིག་སྡུད་མ་རེད། ཡང་དག་པའི་དམངས་གཙོ་རེད། དེ་འདྲ་ཡིན་ཙང་ཐག་གཅོད་བྱས་པ་ལ་བྱེད་སྟངས་ཡོད་རེད། བཅའ་ཁྲིམས་དོན་ཚན་48་ཀྱི་ནང་ལ། དམིགས་སུ་བཀར་བཞག་པ་དེ་ཕུད་ལབ་རེད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་སམ་མང་མོས་ཀྱིས་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་པ་རེད། དམིགས་སུ་བཀར་བ་གསུང་ཡ་དེ་ག་རེ་རེད་ཟེར་ན། ཁ་ཤས་ཅིག་དཔེར་ན་བཅའ་ཁྲིམས་ལྟ་བུ་ཅིག་བསྐྱར་བཅོས་གནང་ཡིན་ན་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། Two third majority དགོས་ཀྱི་ཡོད་རེད། དེ་མ་ཡིན་པའི་སྒྲིག་གཞི་ཁ་ཤས་ཅིག་ངོ་ཡོད་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་གས་དེ་དམིགས་སུ་བཀར་བ་རེད། དེ་མ་ཡིན་པའི་གནད་དོན་ག་རེ་ཡིན་མིན་དེ་ཡང་ན་སྤྱི་མོས་ཡང་ན་མང་མོས་ཀྱི་ཐག་གཅོད་གནང་ཡ་རེད་མ་གཏོགས་པའི་གང་ཟག་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་གི་ལམ་ཁ་དེ་ག་པ་ལས་ཡོད་མ་རེད། དེ་ཡིན་ཙང་སྐབས་16པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཅིག་གིས་ཐག་གཅོད་བྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་49འི་ནང་ལ། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་ན་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་ན་ཐག་གཅོད་བྱེད་ཡ་གི་ལམ་ཁ་ཡོད་མ་རེད། དེ་ཙང་མི་གཅིག་གིས་ཐག་གཅོད་བྱས་བཞག་ཡ་གི་ལམ་ཁ་གང་ཡང་ཡོད་མ་རེད། དེ་ཙང་དོན་ངོ་མ་སྐབས་16གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་འདི། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་བཤད་བྱས་ཡིན། དེ་ནས་ཡང་འདི་ཟེར་བ་རེད། ག་རེ་ཟེར་རེད། སྐབས་16གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་ཡོད་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་ཡོད་རེད། ཡང་ཁ་ཤས་དེ་འདྲ་གསུང་གི་ཡོད་ས་རེད། ག་རེ་ཟེར། ང་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལ་འགྲོ་མཁན་མེད། ཡིན་ནའི་མི་དེ་འདྲས་ཀྱིས་གསུང་ཡོང་གི་འདུག་ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་བཞག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་ཀྱི་འདུག་ངས་ནོར་བཞག་ག་པ་ལས་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལས་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ད་འདི་ངའི་གསལ་བཤད་ཡིན། དེ་ནས་ད་བར་ལམ་ཅིག་ནས་ང་ཚོའི་སྤྱི་ཚོགས་འདི་ལ་སེར་ཁ་ཆེན་པོ་ཞེ་པོ་ཅིག་རྒྱས་སོང་། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དགོས་ཡ་ཞིག་མ་རེད། ང་ཚོ་འདིར་བཙན་བྱོལ་ལ་ཡོང་ཡ་འདི་ནང་ཁུལ་ཆབ་སྲིད་འཁྲབ་ཡ་གི་ཆེད་དུ་ཡོང་བ་ཞིག་མ་རེད། བོད་དོན་བདེན་མཐའ་གསལ་ཐབས། བོད་རང་དབང་སླར་གསོ་བྱེད་ཡ་གི་ཆེད་དུ་ཡོང་བ་རེད་མ་གཏོགས་པས། ང་ཚོ་ནང་ཁུལ་དེ་འཁྲུག་ཆ་དོད་པོ་ཞིག་བསྡད་ཡ་གི་ཆེད་དུ་ཡོང་བ་མ་རེད། དེ་འདྲ་ཡིན་ཙང་ངས་འབོད་སྐུལ་ཞུས་ཡོད་ལ། ང་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཞུ་གི་ཡོད་ལ། ང་ལ་ལྡོག་ཕྱོགས་གནང་མཁན་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེས་གཟིགས། རྣམ་པ་ཚོའི་དུས་ཚོད་རྩ་ཆེན་པོ་འདི་སྤྱི་ཚོགས་འཁྲུག་རྐྱེན་བཟོ་ཡས་ཀྱི་ཐོག་ལ་མ་བཏང་བ་བྱས་ནས། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་ང་ཚོས་བསམ་བློ་ག་རེ་བཏང་དགོས་འདུག་ལས་འགུལ་ག་རེ་བརྩམ་དགོས་འདུག་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་འདི་གས་འདི་གོང་བུའི་ནུས་པ་གཅིག་ཏུ་བསྒྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་འདིའི་ཐོག་ལ་བསམ་བློ་བཏང་རོགས་གནང་། ལས་འགུལ་སྤེལ་རོགས་གནང་། མ་གཏོགས་པའི་ང་ཚོ་ད་ལྟ་གཅིག་གནང་བསྡད་ཡ་འདི་ང་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ནི་ཆོ་མེད་རྒྱུ་བཀའ་མོལ་འདི་འདྲ་གསུངས། ཨ་ནི་ཁ་ཤས་སྲོག་རླུང་འཕར་གྱི་ཡོད་རྒྱུ་རེད། དེ་རང་གིས་རང་ལ་སྡུག་སྦྱིན་གྱི་ཡོད་རེད། དེ་ནས་བཟུང་ཐུགས་རྗེ་གཟིགས། ད་ཚར་བ་དེ་ཚར་བ་རེད། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་གྱི་རེད། གཅིག་སྒྲིལ་མེད་ན་ནུས་པ་ཡོང་གི་མ་རེད། དེ་ཙང་ཚང་ལོ་རྩ་དོན་རང་གིས་བསམ་བློ་བཏང་ནས་ཨ་ནི་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་འགྲོ་ཐུབ་པ་ཞིག་གནང་ཐུབ་པ་ཡིན་ན་ང་ཚོའི་རྩ་དོན་བདེན་མཐའ་གསལ་ཐབས་འདི་ཐག་རིང་པོ་མ་རེད་བསམ་གྱི་འདུག་ད་ང་ཚོ་ནང་ཁུལ་གཅིག་ད་ལྟ་ནང་བཞིན་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་ན། སོ་སོ་སྒེར་ལ་ཡང་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་མ་རེད། བདེན་མཐའ་གསལ་ཐབས་ལ་ཡང་ཕན་ཐོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་སྟོང་པ་སྟོང་རྐྱང་རེད། སྟོང་པ་ནས་སྟོང་པའོ་ཟེར་དེ་རེད། དེ་ཙང་སྟོང་པ་མེད་པ་ཞིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཐུགས་རྗེ་ཆེ་གནང་། མཐའ་དོན་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་གསལ་བ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ། འདས་པའི་གི་གནས་ཚུལ་འདི་རྒྱང་རིང་པོ་དོར་ཡ་ཞིག་དང་། ཨ་ནི་མ་འོངས་པར་ང་ཚང་ལོ་བསམ་བློ་གཅིག་ནུས་པ་གཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།